འཛམ་གླིང་ཡུལ་གྲུ་གང་སར་བཞུགས་ཡོད་པའི་གསན་པ་པོ་རྣམས་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་རྩོམ། ཕ་རྒན་ལགས། གལ་ཆེན་དམ་པ། རྩོམ་པ་པོ་མཁན་པོ་ཀུན་དགའ་འཕྲིན་ལས་སམ། མི་གསོན་པོ། ཁོང་གིས་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་རྗེས་དྲན་གྱི་ཆེད་དུ་བྲིས་གནང་པའི་རྩོམ་ཐུང་འདི་ང་རང་ཚོ་མཉམ་དུ་གཅིག་གསན་གནང་གོ། ཕ་རྒན་ལགས། གལ་ཆེན་དམ་པ། ཁྱེད་ཉིད་འཇིག་རྟེན་དེ་ནས་བཞུད་དེ་ལོ་ངོ་ཧྲིལ་པོ་བཅུ་ཕྲག་ལས་བརྒལ་ཟིན་ཀྱང་། ངའི་སེམས་ཁོང་ནས་ནམ་ཡང་ཡལ་མ་མྱོང་བའི་ཁྱེད་ཀྱི་སྣང་བརྙན་སྔར་བཞིན་གཟི་བྱིན་གྱི་གསོན་ཉམས་ལྡན། དེས་ན་ལོ་ཟླ་དེ་དག་གི་ནང་དུ་ངའི་གསོལ་འདེབས་ཀྱི་རྒྱུན་འགག་མ་མྱོང་ལ། དད་པའི་མཚམས་ཆད་ཡང་མ་མྱོང་། དེ་རིང་ཡང་ཁུ་སིམ་མེར་ལག་ཟུང་ཐལ་མོ་དང་འགྲོགས་ཤིང་མིག་ཟུང་མཆི་མ་དང་འདྲེས་ཏེ། རྒྱུན་དུ་གྱེར་བཞིན་པའི་གསོལ་འདེབས་གདུང་དབྱངས་ཤིག་དང་ལྷན་དུ་ངའི་སེམས་གཏིང་ནས་ཁྱེད་ཉིད་དྲན་བཞིན་ཡོད། བྱང་ཆུབ་སེམས་ནི་དམན་ལ་ལྷག་པར་བརྩེ་བའི་རང་བཞིན་ཏེ། ཁྱེད་ཀྱང་བདག་ལ་ལྷག་པར་བརྩེ་བའི་ངང་ཚུལ་དག་ལ་ཕྱིར་དྲན་རེ་རེ་བྱེད་དུས། བརྗེད་མི་སྲིད་པའི་བཀའ་དྲིན་ཚོར་ཤེས་དག་གིས་ངའི་སེམས་ཁམས་ནམ་ཡང་བརླན་ཡོད། གལ་ཆེན་དམ་པ། དེ་རིང་ཁྱེད་ཀྱི་འདས་མཆོད་ཀྱི་དུས་ཚོད་དེ་དང་བསྟུན་ནས་ངས་རང་གི་སེམས་ཚོར་ཡོད་ཚད་ཡོངས་ཁྱབ་ཏུ་བཤམས་ན་འདོད། ཕོ་ལོ་20་ལ་སོན་མ་ཐག་པའི་ལོ་འགོ་དེ་ངས་ཁྱེད་ཀྱི་ཞལ་རས་ཐོག་མར་མཇལ་ཞིང་། དེ་ནི་ངའི་མི་ཚེའི་ནང་དུ་འགྱུར་ལྡོག་ཆེན་པོ་ཞིག་བཏང་བའི་ཉི་མ་སེར་པོ་དེ་དྲོད་ལམ་མེར་ངའི་མིག་སྔར་འཆར་བ་ཡིན། དྲན་གསོས་པ་ཞིག་ལ། ངས་ཁྱེད་ཉིད་ཐོག་མར་མཇལ་བའི་ཉིན་མོ་དེ་ནི་ཏག་ཏག་ཆོས་རྗེ་ས་སྐྱ་པཎ་ཆེན་གྱི་དུས་ཆེན་ཉིན་མོ་དེ་ཡིན། ཉིན་དེར་ཁྱེད་ཀྱིས་བདག་ལ་ཆེས་ཐོག་མའི་ཆོས་སྐལ་དུ་བསྩལ་བ་ནི། རྗེ་བཙུན་འཇམ་དབྱངས་ཀྱི་བསྟོད་པ་གང་བློ་མ་དང་། ཆོས་རྗེ་ས་པཎ་ལ་བསྟོད་པ་ཤེས་བྱ་མ་གཉིས་ཡིན། འབད་བརྩོན་དང་བཟང་སྤྱོད་ཧ་ཅང་དམན་པའི་བདག་རང་ཉིད་ལ་མཚོན་ན། བླང་དོར་གྱི་གནས་ལ་མ་རྨོངས་པའི་ཤེས་རབ་ཕྲན་བུ་ཡོད་པ་དེའང་། ཁྱེད་ཀྱི་ཐུགས་རྗེས་འཛིན་པའི་བཀའ་དྲིན་ཉག་གཅིག་ལོས་ཡིན། དེ་བཞིན་ཟུར་གསུམ་སྐྲ་ཡི་བརྒྱུད་ནས་རག་པ་ཆུ་ཡི་བསྲུང་བྱ་ཁས་སུ་བླངས་ཏེ། ཁྱེད་ཉིད་ཐར་པའི་ལམ་ངོགས་བསྟན་པའི་དགེ་བའི་བཤེས་གཉེན་དུ་བདག་གི་སྤྱི་བོའི་མགོན་དུ་བཞུགས་པ་ནས། ཚེ་ཚེ་རབས་རབས་ཀུན་ཏུ་ཁྱེད་དང་མི་འབྲལ་བའི་འདུན་པ་བཟུང་ཞིང་སྨོན་ཚིག་གྱེར་མྱོང་ལ། དེ་ལྟར་གྱེར་བའི་སྨོན་ཚིག་དེ་ཉིད་ནམ་ཡང་རྒྱུན་ཆད་མི་སྲིད། དེ་ནས་ལོ་རིམ་དང་པོའི་སྤྱོད་འཇུག་གི་སློབ་ཚན་ལ་རང་སྦྱོང་གི་འགྲེལ་བཤད་བྱེད་བཞིན་པའི་ཉིན་ཞིག་གློ་བུར། ཕྱག་ལག་དྲོན་མོ་ཞིག་གིས་ངའི་མགོ་ཐོག་ཏུ་རེག་བྱུང་། སུ་ཡིན་ནམ་སྙམ་སྟེ་ག་ལེར་རྒྱབ་ལོག་ཏུ་མིག་ཉུལ་བྱས་པས། བསམ་ཡུལ་ལས་འདས་པ་ཞིག་ལ་ཁྱེད་ངའི་རྒྱབ་ལོག་ཏུ་བཞེངས་འདུག་ངས་གང་ཞིག་བྱེད་དགོས་པའང་མ་ཤེས་པར་ཧ་རིར་ལུས་སྐབས། ཁྱེད་ཀྱི་ཞལ་རས་འཛུམ་མདངས་དང་ལྷན། ཁྱོད་ཀྱིས་དཔེ་ཆ་ཤེས་ས་རེད། ཅེས་བསྔགས་བརྗོད་ཀྱི་དབུགས་དབྱུང་བསྩལ་ཞིང་དགྱེས་པའི་སྤྱན་གྱིས་ཅེ་རེར་གཟིགས་སོང་། དེ་ནི་བརྩེ་སེམས་ཟབ་པའི་ཕ་རྒན་ཞིག་གིས་ལོ་ན་ཆུང་བའི་རང་གི་བུ་ཆུང་དེ་ཐོག་མར་དབྱངས་གསལ་སྦྱོར་ཀློག་ཤེས་པ་མཐོང་བའི་ཚོར་སྣང་དང་ཧ་ཅང་འདྲ། ཕ་རྒན་ལགས། གལ་ཆེན་དམ་པ། ང་ནི་ཁྱེད་ཀྱི་སྐུ་ལུས་ལས་ཆད་པའི་ཤ་ཁྲག་གི་རྒྱུད་པ་ཞིག་མིན་ཡང་། བདུད་རྩི་ལྟ་བུའི་གསུང་གི་ཟིལ་མ་རེ་རེས་བསྐྲུན་པའི་སྙིང་གི་བུ་གཅིག་ཞིག་ཡིན་པས། ངས་ཁྱེད་ལ་ཕ་རྒན་ཞེས་འབོད་ལོས་ཆོག་དགོང་མོའི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ཚོགས་འདོན་གྱི་དུས་ཚོད་དེ་ནི། ང་ཚོ་སློབ་ཕྲུག་ཚོས་ནམ་ཡང་བརྗེད་མི་ཐུབ་པའི་སྤྲོ་སེམས་འཁོལ་བའི་དུས་ཐུང་ཞིག་སྟེ། ཉིན་ལྟར་ཁྱེད་ཉིད་ཚོགས་དབུས་སུ་ཕེབས་ཏེ། ས་གནས་ཀྱི་ཡུལ་མི་ཚོས་ཕུལ་བའི་ཤིང་ཏོག་ངང་ལག་དང་ཀུ་ཤུ་སོགས་ཕྱག་ཟུང་དྲོན་མོས་དུམ་བུར་གཏུབས་ཏེ་ང་ཚོ་ལ་གྱེས་གནང་བ་དང་། སྐབས་དེར་སློབ་ཕྲུག་ནི་མང་དྲགས། ཤིང་ཏོག་ཉུང་དྲགས་པས་ཁྱེད་ཀྱིས་ཤིང་ཏོག་རྣམས་རེ་རེ་བཞིན་ནམ་མཁའ་ནས་འཕངས་ཏེ་སློབ་ཕྲུག་ཚོར་འཕྲོག་རྩེད་བྱེད་དུ་བཅུག་དེ་ནི་ང་ཚོ་ལ་ཤིང་ཏོག་ཐོབ་པ་དང་རྩེད་མོ་རྩེ་ཆོག་པ་གཉིས་ཀྱིས་ང་ཚོ་ཧ་ཅང་དགའ་ཞིང་ཉིན་ལྟར་རེ་སྒུག་བྱེད་ཀྱི་ཡོད། ངེད་ཅག་གྲོད་ཁོག་ལྟོགས་བཞིན་མེད་ཀྱང་ཁྱེད་ཀྱི་ཤིང་ཏོག་ཟ་བར་དགའ་ལ། ང་ཚོ་ཕན་ཚུན་འགྲན་རྩོད་མེད་ཀྱང་ཁྱེད་ཀྱི་ཤིང་ཏོག་འཕྲོག་རེས་བྱེད་པར་སྤྲོ། ང་ཚོས་དེ་ལྟར་དགོད་སྒྲའི་ཁྲོད་ནས་ཁྱེད་ཀྱི་བཞིན་རས་ཀྱི་འཛུམ་མདངས་མཇལ་རྒྱུ་ཡོད་པ་ལ་སྤྲོ་སྣང་གི་ཀློང་ནས་ཁྱེད་ཀྱི་བྱམས་སྐྱོང་ལ་རོལ་བཞིན་ཡོད། དེ་ནི་བུ་ཕྲུག་མང་བའི་ཕ་རྒན་ཞིག་གིས་རང་གི་ཕྲུ་གུ་དག་འཆམ་མཐུན་གྱི་འཚོ་བ་ལ་སྤྲོ་སྣང་གིས་མཉམ་རོལ་བྱེད་བཞིན་པ་མཐོང་བ་དང་ཧ་ཅང་འདྲ། དེ་བཞིན་ཐའེ་ཝན་དད་ལྡན་མང་ཚོགས་ཀྱི་ཆེད་དང་བཤད་གྲྭ་གསར་བཞེངས་ཀྱི་དོན་དུ། ཁྱེད་ཉིད་ཐའེ་ཝན་ལ་ཕེབས་ཐེངས་རེ་རེའི་སྐབས་སུ། ངེད་ཅག་སློབ་ཕྲུག་དག་གིས་ལོ་ཆུང་བྱིས་པ་ཚོའི་རྗེས་སུ་སོང་བའི་ཕ་རྒན་སྒུག་པ་བཞིན་དུ་ཁྱེད་ཉིད་སྒུག་བཞིན་ཡོད། ཁྱེད་ཉིད་ཚུར་འཁོར་མ་ཐག་ཏུ་གསོལ་ཇ་ཕོར་པ་གང་ཡང་ཞལ་དུ་མཆོད་ལོང་མེད་པར། ངེད་ཅག་སློབ་མ་དག་ལ་ཕྱག་ཟུང་དྲོན་མོས་ཀུ་ཤུ་དང་ངང་ལག་སོགས་ལམ་ནས་ཉོས་པའི་ཤིང་ཏོག་དག་རེ་རེ་བཞིན་བསྩལ་གནང་ཞིང་། སློབ་ཕྲུག་བརྒྱ་ཕྲག་མང་པོའི་མཇལ་ཁ་ཡོངས་སུ་མ་གྲུབ་པར། ཞལ་རས་འཛུམ་གྱིས་ཁེངས་ཤིང་སློབ་མ་རེ་རེའི་མིང་ནས་འབོད་ཅིང་འཚམས་འདྲི་མཛད་གནང་། ད་དུང་ཆོས་གོས་དང་གཟན་ཤམ། དཔེ་ཆ་སོགས་ཉེ་བར་མཁོ་བའི་ཡོ་བྱད་གང་དག་ལོ་ལྟར་གནང་སྦྱིན་མཛད་དེ། ཐའེ་ཝན་ནས་ཡོན་ཕུལ་བྱུང་བའི་དངོས་པོ་གང་དག་དགེ་འདུན་པ་དང་བསྟན་དགོན་ཁོ་ནའི་དོན་དུ་བཏང་བར་མཛད། ཁྱེད་ཉིད་དགོངས་པ་རྫོགས་ཏེ་ཞི་དབྱིངས་སུ་གཞོལ་བའི་སྐབས་དེར། ཁྱེད་ཀྱི་ཤུལ་དུ་ལྷག་པ་ནི་ཧིན་སྒོར་ཁྲི་འགའ་ལོངས་པ་ཙམ་ལས་ལྷག་མེད་པ་ནི། བླ་ཆེན་ཞིག་གཤེགས་ཤུལ་བྱ་ཚང་ནས་འཕུར་བ་ལྟར། ཡོད་ཚད་བསྟན་དོན་དུ་བཏང་བའི་ངོ་མཚར་གྱི་ཟིན་ཐོ་གསར་པ་ཞིག་ལོས་ཡིན། མདོར་ན། ངེད་ཅག་གི་ཟས་གོས་གནས་མལ་ཆོས་དང་བཅས་པའི་དགོས་མཁོ་ཡོངས་སུ་རྫོགས་པ་ཁྱེད་ཁོ་ན་ལ་བརྟེན་དགོས་ཤིང་། ཁྱེད་ཀྱི་སྐུ་ཁྲག་གིས་བསགས་པའི་རྔུལ་ཆུ་ཐིགས་པ་རེ་རེས་ང་ཚོ་གསོས་ཡོད་པ། ཐུགས་བསྐྱེད་ཀྱིས་འཇུག་པའི་འདུན་པ་ཟབ་མོ་རེ་རེས་ང་ཚོ་བསྐྱེད་ཡོད། ཕ་རྒན་ལགས། མཁས་ཆེན་དམ་པ། ང་ཚོ་ནི་ཁྱེད་ཀྱི་ཤ་ནས་ཆད་པའི་བུ་རྒྱུད་མིན་ཡང་། ཁྱེད་ཀྱི་བྱམས་སྐྱོང་གིས་གསོས་པའི་ཐུགས་སྲས་ཤ་སྟག་ཡིན། ངེད་ཅག་གིས་ཁྱེད་ལ་ཕ་རྒན་ཞེས་འབོད་ལོས་ཆོག། ཚེར་མ་ལྟར་རྣོ་བའི་གྲང་རླུང་ཤག་ཤག་ཏུ་ལྡང་བའི་དགུན་དུས་སུ། ངེད་ཅག་སློབ་ཕྲུག་ཡོངས་ཀྱིས་འདུལ་ཁྲིམས་དང་མི་མཐུན་པའི་གྱོན་པ་སྟོད་གོས་ཕུ་ཐུང་ཅན་དག་གྱོན་ཞིང་། རས་གཟན་རིང་པོས་ལུས་པོ་ཡོངས་སུ་བཏུམས་ནས་བསྡད་ཀྱང་བཟོད་པར་དཀའ་བའི་དུས་སུ། ཁྱེད་ཉིད་ཆོས་གོས་རྣམ་གསུམ་གྱི་ཀོ་བ་དུ་བ་དང་བསྟུན་ཏེ། དཔུང་རྐྱང་ཤ་རྗེས་ཀྱི་སྐུ་ལུས་བྲང་ལ། གསུང་སྐད་སྙན་པའི་དམ་པའི་ཆོས་ཀྱི་སློབ་ཁྲིད་ཆུ་ཚོད་3་ཙམ་ལའང་ངལ་དུབ་ཉོབ་སྣང་མེད་པར་གསུང་བཞིན་ཡོད། སྐབས་རེ་ང་ཚོར་སེམས་ཤུགས་སྐྱེད་པའི་ཆེད་དུ། ཁྱེད་ཉིད་ཆུང་དུས་རྫོང་སར་ནས་སློབ་སྦྱོང་གནང་ཚུལ་དང་། དབོན་སྟོད་ནས་བཀའ་ཆོས་ཞུ་ཚུལ་སོགས་ཀྱི་རྣམ་ཐར་རེ་གསུངས་པ་དག་ནི། དུས་རབས་དེར་དེ་ལྟར་བྱེད་ཐུབ་མཁན་ལྟ་ཅི། དེ་ལྟར་ཡིད་ཆེས་མཁན་ཡང་དཀོན་ཚོད་དུ་གྱུར་འདུག། དེ་བཞིན་སྤང་བླང་གི་བགྱི་བ་ཕྲ་མོ་ཙམ་ལ་ཡང་ནན་ཏན་ཐུགས་ཀྱི་དགྱེས་ཚོད་མེད་པར་མདོ་རྒྱུད་ཁོ་ན་དང་བསྟུན་མཛད་པ་ནི། སྐབས་ཤིག་ས་སྐྱ་གོང་མ་བཤད་གྲྭ་ལ་བཞུགས་རིང་ཆར་པས་སྦངས་ཀྱང་རུང་། ཚ་བས་གདུང་ཡང་ཆོག། ཁྱེད་རང་ཉིད་ཀྱི་ཆེད་དུ་ཆར་གདུགས་རྩ་བ་ནས་ཕུབ་མི་འཇུག་པར་བླ་མའི་དྲུང་དུ་གདུགས་དང་འཁར་བ། མཚོན་ཐོགས་སོགས་མ་གུས་པའི་ངང་ཚུལ་ཡིན་པར་ནན་བརྗོད་མཛད་པ་སོགས་ཀྱི་དཔེ་མཚོན་ཧ་ཅང་མང་། ད་དུང་ངས་དྲན་སོས་པ་ཞིག་ལ། བཤད་གྲྭའི་སྤྲོ་གསེང་གི་དགའ་སྟོན་གྱི་ཉིན་མོར། ངེད་ཅག་གིས་མི་ལ་རས་པའི་རྣམ་ཐར་འཁྲབ་སྟོན་བྱས། དུས་ཚོད་དེར་ཡང་དགུན་དུས་ཡིན་སྟབས་གནམ་གཤིས་ཧ་ཅང་གྲང་། ང་རང་མར་པ་ལོ་ཙཱ་བ་འཁྲབ་སྟོན་པ་ཡིན་པས། ངས་གྱད་པ་རྡོ་རྗེའི་དབང་བསྐུར་ཚུལ་གྱི་ཟླ་སྒྲིལ་བཀྲོལ་ཏེ་དབང་ཚིག་ཁ་ཤས་ངག་ཏུ་གྱེར། སྐབས་དེར་ཁྱེད་ཀྱིས་དབུ་ཞྭ་ལྷེབས་སུ་ཕུད་ཅིང་ཕྱག་གཉིས་ཐལ་མོ་སྦྱར་སོང་། ཞབས་ཕྱི་བས་དབུ་ཞྭ་ཡར་སྒྲོན་ཡང་ཁྱེད་ཀྱིས་ཡང་བསྐྱར་ཕུད་གནང་སོང་། འཁྲབ་སྟོན་དང་གཟུགས་བརྙན་ཙམ་ལ་ཡང་དེ་ལྟར་གུས་འདུད་གནང་གིན་དད་དང་དག་པ་སྣང་བ་ཐུགས་ཀྱི་གཏིང་དུ་བཟུང་བ་ཁྱེད་འདྲ་བ་ཞིག་མི་ཚེ་འདིར་མཇལ་རྒྱུ་ག་ན་ཡོད། དེ་བཞིན་ཁྱེད་ཀྱི་སྒོ་གསུམ་གྱི་བགྱི་བ་ཡོད་དོ་ཅོག་མིག་དཔེ་དང་ལམ་སྟོན་གྱི་རྣམ་པ་ཁོ་ནར་མངོན་ཞིང་། གཞན་ཕན་དང་བརྩེ་སེམས་ཀྱི་གོང་བཀུར་འོག་སྐྱོང་གི་མཛད་པ་མངོན་ལྐོག་མེད་པར་ལྷུར་དུ་བཞེས་ཐུབ་མཁན་ཁྱེད་འདྲ་བ་ཞིག་ངས་གོ་ལ་རིལ་པོ་ལན་གསུམ་བསྐོར་ཡང་རྙེད་རྒྱུ་མི་འདུག། ངལ་རྩོལ་བསྒྱུར་བཀོད་བྱེད་པའི་དུས་འགྱུར་གྱི་འབྱུང་བ་དྲག་པོའི་འོག་ཏུ། འཐབ་རྩོད་དང་རྡུང་རྡེག་ཇི་ཙམ་ཕོག་ཡང་ཡོད་ཚད་ལས་ཀྱི་རྣམ་སྨིན་དང་། བདག་གཅེས་འཛིན་གྱི་ཉེར་ལེན་ཁོ་ནར་དགོངས་ཏེ། སྡང་སེམས་སྐད་ཅིག་ཙམ་ལ་ཡང་སྐྱེས་མ་མྱོང་བ་ཞལ་གྱིས་བཞེས་པ་དང་། ཕྱིས་སུ་བླ་མ་སྤྱན་རས་གཟིགས་ཀྱིས་ཁྱེད་ལ་ མི་ལོ་20་ལྷག་གི་བཙན་འོག་ནས་ཞེད་སྣང་དང་འཇིགས་སྐྲག་ཆེ་ཤོས་གང་ཞིག་བྱུང་ངམ་ཞེས་བཀའ་འདྲི་གནང་དུས། ངས་ཉིན་ཞིག་བྱང་ཆུབ་ཀྱི་སེམས་དེ་ཉིད་བརླག་རྒྱུ་རེད་སྙམ་ནས་འཇིགས་སྣང་ཆེ་ཤོས་དེ་བྱུང་ཞེས་བཀའ་ལན་ཕུལ་བ་དེས། ཁྱེད་ཉིད་ཐུགས་ཀྱི་འདུན་པ་གང་འདྲ་ཞིག་ཡོད་པ་ཤེས་ཐུབ། ངས་བྱང་ཆུབ་ཀྱི་སེམས་སྡོམ་རེ་རེ་བཞེས་དུས། ལོ་རྒྱུས་དེར་བསྐྱར་བསྒྲགས་རེ་རེ་བྱེད་ཀྱི་ཡོད་ལ། རྣམ་ཐར་དེས་ང་ལ་སེམས་ཤུགས་དང་སྤོབས་པ་བསྩལ་གྱི་ཡོད། གལ་སྲིད་མི་ཞིག་གིས་ས་ཆེན་གོ་ལའི་ཁྱོན་དུ་བྱང་ཆུབ་སེམས་དཔའ་བྱོན་པའི་དཔང་རྟགས་དང་མཚན་ཞིག་ཡོད་དམ་ཞེ་ན། ངས་བསམ་གཞིག་ཙམ་ཡང་མི་དགོས་པར། སྤོབས་པ་དང་གདེང་ཚོད་མཐོན་པོས་ཁྱེད་ཀྱི་མཚན་ནས་འབོད་དེ། འདིའོ་ཞེས་ལག་པ་གནམ་དུ་བསྒྲེངས་ངེས། ཁྱེད་ཀྱི་ཐུགས་བསྐྱེད། ཁྱེད་ཀྱི་བྱམས་བརྩེ། ཁྱེད་ཀྱི་ལྷག་བསམ་བཅས་ངས་ངོ་མ་དཔེ་མཚོན་གཞན་ཞིག་མི་རྙེད། དགུན་དུས་ཤིག་ལ་ཁྱེད་ཉིད་རི་ངོས་སུ་ཡོད་པའི་རྒྱ་ཆུང་བའི་རི་ཁྲོད་དུ། འདི་ཕྱི་གཉིས་ཕན་གྱི་བླང་དོར་བྱེད་ཕྱོགས་སྐོར་བཀའ་སློབ་ཟབ་རྒྱས་གང་དག་བཀའ་དྲིན་སྤྱི་བོར་བསྩལ་བར་མ་ཟད། ཤེས་རབ་ཡོད་ཀྱང་རང་ཚུགས་ཐུབ་པའི་མི་གཞི་ཞིག་དང་། གཤིས་ཀ་ཞིག་མེད་ན་ཆོས་དང་འཇིག་རྟེན་གང་ཞིག་ཡིན་ཡང་གྲུབ་འབྲས་ཡག་པོ་ཐོན་མི་ཐུབ་ཅེས་ནན་ཏན་ཚུལ་དུ་གསུངས། ད་དུང་བློ་རིག་བཀྲ་བའི་ང་རྒྱལ་གྱིས་གཞུང་ལུགས་ལ་སྦྱང་བརྩོན་ལེགས་པོ་མ་བྱས་ན། ནམ་ཞིག་བཤད་གྲྭ་ལས་ཐོན་དུས་གཞུང་ཆེན་ཁག་ལ་ཐོས་མྱོང་རྒྱུས་མེད་ཚུལ་གྱིས་རང་ཉིད་ཀྱི་ཉམས་ལེན་དང་། གཞན་ལ་སློབ་ཁྲིད་གང་ཞིག་བྱས་ཀྱང་དཀའ་ངལ་འཕྲད་ངེས་ཀྱི་བསླབ་བྱའི་ཚུལ་དུ་ལུང་བསྟན་བསྩལ་གནང་བ་དག་ནི། ཇི་འདྲ་བསླུ་བ་མེད་པ་ཞིག་དེ་བཞིན་རྗེ་ཉིད་ཀྱིས་སློབ་སྦྱོང་མཛད་པའི་བརྒྱུད་རིམ་དང་། མ་གྲོངས་དགེ་འདུན་གྱི་ལོ་རྒྱུས་སོགས་སྙན་ལ་རིན་ཐང་དང་ལྡན་པ་དུ་མས་བདག་ནི་རིགས་ལམ་ཟབ་མོར་གྱེན་དུ་འཛེགས་བཞིན་པའི་ངལ་དུབ་ཀྱང་གཏིང་བརྗེད་དུ་གྱུར། ད་དུང་ཡིད་འོང་ལྷུན་ཆགས་ཀྱི་དབེན་གནས་སྐྱེད་ཚལ་དེར་ཡོད་པའི་སྒྲུབ་ཁང་ཆུང་ཆུང་དེའི་ནང་དུ་ཉིན་གང་པོར་ཆོས་དང་འབྲེལ་བའི་གཏམ་གྱིས་གཙོས། མ་འོངས་པའི་མི་ཚེའི་ནང་དུ་ལྟ་སྤྱོད་ཇི་འདྲ་ཞིག་དགོས་མིན་གྱི་ལམ་སྟོན་མང་དུ་བསྩལ། དེ་ནི་ཆོས་ཀྱི་བཤེས་གཉེན་ཞིག་གིས་རང་གི་སློབ་བུ་ལ་ཆོས་ཀྱི་གདམས་ངག་སྦྱིན་པ་ཙམ་ལས་ཡོངས་སུ་བརྒལ་ཏེ། རང་གི་བུ་ལ་སྙིང་ནས་གཅེས་པའི་ཕ་རྒན་ལོ་ལོན་ཞིག་གིས་བུ་ཕྲུག་ལ་མ་འོངས་པའི་མི་ཚེ་སྐྱེལ་སྟངས་ཀྱི་ཁ་ཏ་བྱེད་པ་དང་ཧ་ཅང་འདྲ། ཕ་རྒན་ལགས། མཁས་ཆེན་དམ་པ། ང་ནི་ཁྱེད་ཀྱི་སྐུ་ཁྲག་གི་ཐིགས་པ་མངལ་དུ་ལྷུང་བའི་ལན་ཆགས་ཀྱི་བུ་ལོན་ཞིག་མིན་པར། ཐུགས་སྲོག་གི་དྭངས་མས་གསོ་སྐྱོང་བྱས་པའི་ཁྱེད་ཀྱི་སྲས་ཆུང་ངོ་མ་དེ་ཡིན་སྟབས། ངས་ཁྱེད་ལ་ཕ་རྒན་ཞེས་འབོད་ལོས་ཆོག་ཡུལ་གང་ཞིག་དང་དུས་ནམ་ཞིག་ལ་ཁྱེད་ཀྱི་དྲུང་དུ་བཅར་ན་ཡང་། ཞལ་རས་དགྱེས་འཛུམ་དང་མི་བྲལ་ཞིང་དམ་པའི་ལྷ་ཆོས་དང་འབྲེལ་བའི་གནའ་རབས་ཀྱི་བྱུང་བ་དང་། སློབ་གསོ་སྣ་ཚོགས་ཀྱིས་སེམས་རྒྱུད་ཞི་བར་གཞོལ་བ་ཤ་སྟག་མཛད་ཀྱི་ཡོད་ལ། སྐབས་རེ་ངས་ཁྱེད་ཀྱི་དྲུང་དུ་སྐུ་རྩེད་ཞུ་སྐབས། ཁྱེད་ཉིད་བཞད་མོ་ཡང་ཡང་ཤོར་གནང་གི་ཡོད། ཁྱེད་ཉིད་ཐའེ་ཝན་ནས་ཚུར་ཕེབས་མ་ཐག་པའི་ཉིན་ཞིག་བལ་ལྭ་ཅན་གྱི་དབུ་ཞྭ་དམར་པོ་ཞིག་མནབས་འདུག་པས། ང་དེ་ལ་ཧ་ཅང་དགའ། ངས་ཁྱེད་ཀྱི་དྲུང་ནས་མཇལ་ཁ་ཞུས་སྐབས། དབུ་ཞྭ་དེ་མདུན་ཅོག་ཐོག་ཏུ་འདུག་པའི་གུ་རི་དང་འདྲ། དབུ་ཞྭ་དེ་གཟན་འོག་ཏུ་བཅུག་སྟེ་ཁུར་སོང་བ་ཡིན། གཉེར་གནས་ཐུབ་བསྟན་ཆོས་གྲགས་ཀྱིས་མཁན་རིན་པོ་ཆེའི་དབུ་ཞྭ་རྐུན་མ་ཤོར་སོང་ཞེས་རྩེད་མོའི་ཚུལ་དུ་ཞུས་སྟབས། ཁྱེད་ཀྱིས་ཅི་མི་སྐྱོན། ང་ལ་ཞྭ་མོ་གཞན་ཞིག་ཡོད་ཅེས་གསུངས་སོང་། སྐབས་དེར་ང་གད་མོ་ཤོར་སོང་ཡང་། ད་ལྟར་ངས་དེ་དྲན་དུས་ངོ་མ་ངུ་ཤོར་གྱི་འདུག་ཁྱེད་ཀྱི་དབུ་ཞྭ་གཞན་པ་དེའང་ངའི་ཆོས་གྲོགས་གཞན་ཞིག་ལ་རག་འདུག་ཡང་ཐའེ་ཝན་ནས་ཕེབས་དུས་གཞན་ཞིག་ལ་ཁྱེད་ཀྱིས་རྗེ་ཉིད་ཀྱི་གྲ་སྒྲིག་སྣང་བརྙན་ཆེན་པོ་པར་སྒྲོམ་སྤུས་ལེགས་ཅན་ཞིག་བསྣམས་འདུག་པས་ངས་ཁྱེད་ལ་དེ་གནང་རོགས་ཞུ་སྐབས། ཁྱེད་ཀྱིས་པར་སྒྲོམ་དེ་ཡག་པོ་འདུག་པས་ཆོས་ཀྱི་བློ་གྲོས་ཀྱི་སྐུ་པར་སྒྲིག་ས་བྱེད་དགོས་གསུངས་སོང་། སྐབས་དེར་ངས་ཁྱེད་ཀྱི་སྐུ་བརྙན་པར་སྒྲོམ་དང་བཅས་པ་ཁུར་ནས་སོང་བ་ཡིན། ག་ལེར་ཕྱི་ལྟ་ཅིག་བྱས་པས་ཁྱེད་ཉིད་བཞད་མོ་ཤོར་གྱིན་བཞུགས་འདུག། དེ་ལྟར་ཆོས་ཀྱི་བསླབ་བྱ་དང་དཔེ་ཁྲིད་ཙམ་གྱིས་སྐྱེད་སྲིང་བྱས་པ་མ་ཡིན་པར། བརྩེ་བ་དངོས་དང་། སེམས་པའི་གཏིང་ནས་ཆོས་དང་ཟང་ཟིང་ཡོངས་ཀྱི་བཀའ་དྲིན་བསྐྱངས་གནང་བའི་དྲིན་གྱི་སྐྱེ་བོ་གཞན་གྱིས་ཡིད་ཆེས་བྱེད་ཐུབ་པའམ་དཀའ། ད་དུང་རང་རྒྱུད་གྱོང་ལ་བཅོས་པ་དཀའ་བའི་རང་བཞིན་ཅན་གྱི་ངས། ཉིན་ཞིག་བཤད་གྲྭའི་སློབ་ཁྲིད་པ་མཁན་པོ་ཞིག་ལ་ཁ་རྩོད་ཤོར། སློབ་ཁྲིད་པ་མཁན་པོ་མཆོག་གིས་ང་ཁྱེད་ཀྱི་དྲུང་དུ་ཁྲིད་ཅིང་དག་འབུད་མཛད་དེ་ངའི་སེམས་ཁམས་གསོ་བར་བརྩོན། ང་ལ་ནག་ཉེས་ཇི་ལྟར་ཡོད་ཀྱང་། ཧམ་པ་ཇི་ཙམ་ཆེ་ཡང་། མ་རབས་ཇི་ལྟར་འཁྲབ་ཀྱང་། ཁྱེད་ཀྱིས་རང་ཉིད་ཀྱི་གཅེས་པའི་བུ་ཆུང་ཞིག་ལོག་ལམ་དུ་འགྲོ་བར་ཐུགས་ཀྱིས་མ་བཟོད་ནས། ཕྱག་ཟུང་དྲོན་མོས་ངའི་མགོ་ལ་བྱིལ་བྱིལ་མཛད་ཞོར། ཁྱེད་ལ་ནག་ཉེས་མི་འདུག། ཁྱོད་ཁག་མི་འདུག། བློ་བདེ་མོ་བྱས་ཏེ་བཤད་གྲྭའི་ནང་དུ་སྡོད་དགོས་ཞེས་ཞལ་རས་འཛུམ་གྱིས་ཁེངས་ཤིང་སྤྱན་མིག་བདག་ལ་ཅེར་ཏེ་དབུགས་དབྱུང་བསྩལ། བཤད་གྲྭའི་སྒྲིག་གཞི་དང་འགལ་བའི་གནད་དོན་ཚབས་ཆེན་ཏེ། སློབ་ཁྲིད་མཁན་པོ་ལ་ཁ་རྩོད་བྱས་པའི་ནག་ཉེས་ཀྱི་ཚད་གཞི་ཇི་ཙམ་ཡོད་པ་ནི། ང་རང་ཉིད་ཀྱིས་ཀྱང་གསལ་པོ་ཤེས་ཀྱི་ཡོད་སྟབས། ཁྱེད་ཀྱིས་དེ་ལྟར་བཀའ་བཀྱོན་མེད་པར་སེམས་གསོ་དང་བརྩེ་བའི་གཟིགས་སྐྱོང་གནང་བར་བརྟེན། ངས་རང་ཉིད་ལ་འཁང་ར་དང་ཁོང་ཁྲོ་སེམས་གཏིང་ནས་ལངས། དེ་ལྟ་བུའི་བརྩེ་སེམས་ཀྱིས་ཕྱུང་ཞིང་། བྱམས་བརྩེ་གིས་སྐྱོང་བའི་དགེ་བའི་བཤེས་གཉེན་ཞིག་གི་ཐུགས་ཀྱི་ཁྱིམ་གཞི་དྲོན་མོ་རུ་གྱུར་བའི་བཤད་གྲྭ་ཆེན་པོ་དེའི་ནང་གི་མཁན་པོ་སློབ་ཁྲིད་པ་ཞིག་ལ་ཡང་གུས་བཀུར་ཞུ་མ་ཐུབ་པའི་རྩོད་གླེང་བྱས་པར་གནོང་འགྱོད་སེམས་གཏིང་ནས་སྐྱེས། རབ་ཏུ་སྐྱེས། ཀུན་ཏུ་སྐྱེས། ད་ནི་བཤད་གྲྭ་ཆེན་པོ་དེའི་ནང་དུ་སྡོད་རྒྱུའི་བློ་སྤོབས་དང་ཐོབ་ཐང་གཏན་ནས་མི་འདུག་སྙམ་སྟེ་ངས་ཁྱེད་ལ་བཤད་གྲྭ་ནས་ཐོན་རྒྱུའི་དགོངས་འཁྲོལ་ཞུས། དུས་དེར་བློ་མཆིན་པའི་གཏིང་ནས་ཚ་རླབས་ཤིག་འཕྱུར་ཏེ། ངས་བཟོད་མ་ཐུབ་པའི་བྱིས་པ་ཞིག་ཁྱེད་ཀྱི་མདུན་དུ་ངུ་འབོད་བྱས། ཁྱེད་ཉིད་བཞེངས་ཏེ་མདུན་ཅོག་ཐོག་གི་མངར་ཟས་དང་། ཤོག་སྒོར་གང་ཡོད་ང་ལ་གནང་ཞིང་། ཕྱག་ལག་གཉིས་ཀྱིས་ང་ལ་དམ་པོར་འཁྱུད་དེ་རྒྱབ་ཏུ་བྱིལ་བྱིལ་མཛད་དེ་སེམས་གསོ་དང་ཁ་ཏ་གནང་བ་ནི། ཕམ་ཁ་ཚབས་ཆེན་འཁུར་བའི་བྱིས་པ་ཞིག་ལ་རང་གི་ཕ་རྒན་གྱིས་སེམས་གསོའི་བསླབ་བྱ་གནང་བ་དང་ཧ་ཅང་མཚུངས། ངས་རང་ཉིད་ཀྱི་ནོར་འཁྲུལ་ལ་ཁོག་ཡངས་དང་། བཟོད་སྒོམ་བྱེད་ཐབས་བྲལ་བའི་ལྐོག་ཏུ་ང་བཤད་གྲྭ་ལས་ཁ་གྱེས་པ་ཡིན། རླངས་འཁོར་བཤད་གྲྭ་ལས་རྒྱང་ཇེ་རིང་དུ་འགྲོ་དུས། ངའི་མིག་སྔར་ཁྱེད་དང་ཁྱེད་ཀྱི་བཤད་གྲྭའི་གཟུགས་བརྙན་ཇེ་གསལ་ནས་ཇེ་གསལ་དུ་གྱུར་སོང་། ས་ཆེན་གོ་ལ་དེའི་ཐོག་ཏུ་ཁྱེད་འདྲ་བའི་དགེ་བའི་བཤེས་གཉེན་ཞིག་རྙེད་རྒྱུ་མེད་པར། ངའི་སེམས་གཏིང་ནས་ཡིད་ཆེས་ཡོད་སྟབས། ང་ངོ་མ་ཁྱེད་དང་བྲལ་མི་ཐུབ་ཡ། ང་འདྲ་བའི་པགས་ཚག་དང་སྨྱོ་ཆུ་ཅན་གྱི་སློབ་བུ་ཞིག་རྗེས་སུ་འཛིན་པའི་དགེ་བའི་བཤེས་གཉེན་ཁོག་ཡངས་ཅན་ཞིག་གང་ན་རྙེད་དམ། རྙེད་མི་སྲིད་པའི་ཆོད་སེམས་བརྟན་པོས་རང་གི་གྲོགས་མཆོག་ཞིག་གི་ལམ་སྟོན་དང་རོགས་རམ་ལྷན། ང་བཤད་གྲྭ་རུ་ཕྱིར་ལོག་བྱས། དགོང་མོ་ཤེར་ཕྱིན་གྱི་ཞལ་འདོན་གསུངས་ཟིན་ཏེ་སློབ་ཕྲུག་དག་རྩོད་པ་ལ་རོལ་བཞིན་པའི་སྐབས་སུ། ཁྱེད་ཀྱིས་ང་ལ་ལྕག་དབྱུག་ཟེར་གྱི་འདུག། ངའི་བླ་གོས་ཕྲག་ནས་བབས། མགོ་བོ་མདུན་དུ་བསྡུས་ཏེ་ཁྱེད་ཀྱི་དྲུང་དུ་བཅར་སྐབས། ཁྱེད་ཉིད་ཞལ་རས་འཛུམ་གྱིས་ཁེངས་ཤིང་། ཕྱག་གཉིས་ཀྱིས་ངའི་མགོ་ལ་བྱིལ་བྱིལ་ཞིག་མཛད་ཅིང་ཞལ་ནས་གང་ཡང་མ་གསུངས་ཀྱང་། ངའི་སེམས་སུ་ཁྱེད་ཀྱིས་ཡོད་ཚད་གསུངས་པའི་ཚོར་སྣང་བྱུང་། ཕ་རྒན་ལགས། མཁས་ཆེན་དམ་པ། ང་ནི་ཁྱེད་ཀྱི་དགྲ་གཉེན་ཆགས་སྡང་གི་འདུན་སར་སྐྱེས་པའི་ཁྱིམ་འཛིན་གྱི་བུ་ཕྲུག་ཅིག་མིན་པར་བླང་དོར་གྱི་གནས་ལུགས་བཙལ་ནས། བྱིས་རྩལ་སུ་སྐྱེད་སྲིང་མཛད་པའི་བུ་གཅིག་ཞིག་ཡིན་སྟབས། ངས་ཁྱེད་ལ་ཕ་རྒན་ཞེས་འབོད་ལོས་ཆོག། སློབ་མཐར་ཕྱིན་ལ་ཉེ་བའི་དུས་ཚིགས་ཤིག། ངས་རང་ཉིད་ཕ་ཡུལ་དུ་འགྲོ་རྒྱུའི་དགོངས་འཁྲོལ་ཞུས་ཏེ་གནས་སྐབས་ཡུལ་སྐོར་དུ་འགྲོ་འཆར་བཟོས། ང་ཕ་ཡུལ་དུ་འགྲོ་རྒྱུ་ཞུ་སྐབས་ཁྱེད་ཉིད་ཧ་ཅང་མཉེས་ཏེ་འགྲོ་སོང་སོགས་གང་ཐད་ནས་ཕྱག་རོགས་གནང་རྒྱུའི་ཞལ་བཞེས་དང་སྦྲགས། ཕ་ཡུལ་རང་དགོན་གཏེར་ཁང་དུ་དཔེ་ཁྲིད་ཀྱི་འགན་འཁུར་བྱེད་ཞོར། ཕྱི་དྲོ་བན་ཆེན་དགོན་དུ་ཡང་དཔེ་ཁྲིད་བྱེད་རྒྱུའི་བཀའ་སྐུལ་མཛད། ཁྱེད་ཀྱིས་ཐུགས་ནན་ཆེན་པོས་ཞལ་ཏ་བསླབ་བྱ་ལ་དཔེ་ཁྲིད་བྱེད་སྐབས། ཆོས་བརྒྱུད་གང་ཡིན་གྱི་ཡིག་ཆ་ལ་བརྩི་བཀུར་དང་། ཆེ་མཐོང་གིས་དེ་ཉིད་གཙོ་འདོན་བྱེད་དགོས་པ་དང་། གཞུང་ཆེན་དག་གི་འགྲེལ་བ་བཀའ་བརྒྱུད་པའི་བླ་མ་དག་གི་མཛད་པ་ལ་གཙོ་བོར་ལྟོས་གསུངས། ད་དུང་དེང་སྐབས་ཀྱི་དཔེ་ཁྲིད་པ་འགའ་རེས། སོ་སོའི་དགོན་ནང་ནས་དཔེ་ཁྲིད་བྱེད་སྐབས། ཆོ་ག་ཆོས་སྤྱོད་དང་སྒྲུབ་མཆོད་དག་ལ་དགག་པ་འདྲ་བྱེད་ཀྱི་འདུག་པས། དེ་ལྟར་མིན་པར་སྔར་གྱི་མཐོང་བ་བརྒྱུད་པའི་ཕྱག་བཞེས་གང་ཞིག་ཡོད་པ་དེ་ཉིད་ཐོག་གཞུང་ཆེན་ཁག་གི་སློབ་ཁྲིད་བྱེད་དགོས་པའི་ཞལ་ཏ་མཛད། རྒྱུ་མཚན་དེ་དག་ལ་བསམ་སྐབས། རིས་མེད་ཟེར་བའི་དོན་གྱི་སྙིང་པོ་ཕྱག་བཞེས་ངོ་མ་གནང་མཁན་དེ་ཁྱེད་ཉིད་ཡིན་པའི་ངེས་པ་གཏིང་ནས་རྙེད། ཕྱིས་སུ་ང་ཕ་ཡུལ་དུ་འགྲོ་རྒྱུ་གཙོ་བོར་མ་ཡིན་པར། ཡུལ་སྐོར་འགྲོ་བའི་གནས་ཚུལ་དེ་ཉིད་ཁྱེད་ཀྱིས་གསན་ཏེ། སླར་བཤད་གྲྭ་ལ་འབོད་སྐུལ་ནན་ཞིང་དཔེ་ཁྲིད་བྱེད་དུ་བཅུག་པ་སོགས། མདོར་ན་ངའི་མི་ཚེ་དེ་ལམ་ནོར་གྱི་ཁུག་པ་རེ་རེ་དང་། ཉམ་ངའི་གཡང་ས་རེ་རེ་ནས་བསྐྱབས་ཏེ། མི་གྲལ་དང་། ལྷ་གྲལ། འགྲིམ་ཆོག་པའི་འོད་སྟོང་གི་ལམ་བུ་བསྩལ་གནང་བ་དག་ནི་ནམ་ཡང་བརྗེད་ཐབས་མེད། ཕ་རྒན་ལགས། མཁས་ཆེན་དམ་པ།